ཚང་མ་སྐུ་ཁམས་བཟང་། ད་ངས་ངའི་མེ་ཏོག་དེ་ཚོ་རྣམ་པ་ཚོ་ཅིག་སྟོན་དགོས་འདི་ཡིན་གྱི་འདུག་མཁན་པ་མེ་ཏོག་ཅིག་རེད་འདི། མཁན་རིགས། མཁན་པ་ང་ཚོས་མཁན་དགའ་དང་མཁན་ནག་དང་ཟེར་མཁན་པ་མང་པོ་ཡོད་རེད། དེ་ནང་གི་མཁན་པ་འདི་ཡང་མཁན་པ་ཁོ་ན་རིགས་གཅིག་རེད། དེ་ཚོ་ལ་ཡང་མེ་ཏོག་མ་འདྲ་བ་མང་པོ་ཅིག་ཡོད་རེད། ཅིག་འདི་འདུག་ཨ། འདུག་ཨ། འདི་ཡང་ལོགས་སུ་མདོག་སེར་པོ་རེད། དེ་ནི་ཡིན་ནའང་བཟོ་ལྟ་ཁ་ཁ་ཡོད་རེད། འདི་ད་གིན་སྔ་མ་དང་གཅིག་པ་ན་རེད། འདི་ཡང་ཁོ་ན་ཁ་ཁ་ཅིག་འདུག་ཨ། འདི་ཡང་ཁ་ཁ། འདི་གཅིག་པ་རེད་ཡོད། ད་འདི་ཡང་ཁ་ཁ་ཅིག་འདུག་ཨ། དེ་འདྲ་སོང་ཙང་དེང་སང་གི་དུས་ཚོད་འདི་ནང་མཁན་པའི་གི་རིགས་ཀྱི་མེ་ཏོག་དེ་ཚོ་ཤར་ཡག་གི་དུས་ཚོད་རེད་འདུག་ས་གི་འདི་ཚོ་ནི། ད་མེ་ཏོག་འདི་ཚོ་སྤྲད་དུས་ནང་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། ལོ་གཅིག་ལ་ཁོ་ཚོ་ཐེངས་གཉིས་གཉིས་ཤར་ཡོད་རེད། ལོ་གཅིག་ནང་ལ་ཐེངས་མ་གཉིས་ཤར་ཡོད་རེད། ད་ངས་འདི་རྒྱབ་ལོགས་མང་པོ་ཅིག་བཏབ་ནས་བཞག་འདུག་ང་ཚོ་མཐོང་འདུག་འདི། ཁ་ཤས་ཀྱིས་ལབ་ཡོད་ད་བསམ་ཡོད། བླ་རྒན་འདི་མེ་ཏོག་འདྲ་བོ་འདི་འདྲའི་བཏབ་ནས་ག་རེ་བྱས་འདི་ན་བསམ་གྱི་ཡོད་ར། ད་ང་མེ་ཏོག་དེ་ཚོ་ཨན་གྱི་ཆུ་གཙང་གི་སྒྲོན་མ་ཧོང་ལ་བྱེད་ར་ང་ཚོ་ཧོང་དེ་བྱས་ཏེ་ཨ་ནི་མཆོད་པ་ཕུལ་ཡོད། མཆོད་པ། ཨ་ནི་སོ་སོ་ཞོགས་པ་ཉིན་གུང་དགོང་དག་ག་དུས་ཡིན་ན་འདྲ་ཆུ་གཙང་གི་སྒྲོན། ཨ་ནི་དཀོན་མཆོག་མཆོད་པ་ཕུལ། ཨ་ནི་ཅི། ཡང་ཆོས་སྣ་ཚོགས་མེ་ཏོག་དང་། དྲི་ཞིམ་བདུག་སྤོས་སྣང་གསལ་དྲི་མཆོག་ཟེར། ཡོན་ཁམས་ཡིད་ཀྱི་མཆོད་སྤྲིན་རྒྱ་མཚོ་ནི། བསོད་ནམས་ཞིང་མཆོག་ཁྱོད་ལ་མཆོད་པ་ཕུལ་ཟེར། ད་མཆོད་པ་འདུག་བྱས་ནས་དེ་ནས་སོ་སོའི་སྒོ་ཡོན་ཡོན་གྱི་མེ་ཏོག་དེ་ཚོ་ནི་མང་པོ་ཡོད་པ་ཡིན་ན་དུས་དང་རྣམ་པ་ཀུན་ཏུ་སོ་སོས་མཆོད་པ་ཕུལ་བ་ཡིན་ན་ཡག་པོ་ཡོད་རེད། ག་རེ་ཟེར་ན་ང་ཚོའི་མཆོད་པ་འདི་ལ་ཨ་ནི་ཅི་སྤྱིར་བཏང་ནས། ཕྱི་ཡི་མཆོད་པ། ནང་གི་མཆོད་པ། གསང་བའི་མཆོད་པ། དེ་ཁོ་ན་ཉིད་མཆོད་པ་ཟེར་མཆོད་པ་ད་རིགས་བཞི་འདྲ་བོ་བྱས། ད་ཕྱི་ཡི་མཆོད་པ་དེ་ཚོ་དངོས་པོ་འདི་ཚོ་སྤྲད་དེ། ཨ་ནི་བདག་པོས་བཟུང་བ་དང་མ་བཟུང་བའི་གི་དངོས་པོ་ཐམས་ཅད་དེ་ང་ཚོས་འདུག་སེ་བྱས་ནས་ཡ། ཨ་ནི་ཅིག་ཕུལ་ཐུབ་ན་ཡག་པོ་ཡོད་རེད། ད་དེ་ང་རང་ཚོ་སྔོན་གྱི་སྐྱེས་ཆེན་དམ་པ་མང་པོ་ཅིག་གི་གསུང་རྒྱུན་ནང་ལ་ཡོད་པ་རེད་མ་གཏོགས་བླ་རྒན་གྱི་ཡང་གསར་དུ་བཟོ་ཤེས་རྒྱུ་དེ་འདྲ་གང་ཡང་མ་རེད། ད་དེ་ཉིད་ཀྱིས་ད་འདི་ཚོ་སྤྲད་དེ་སོ་སོ་བདག་པོས་བཟུང་བའི་གི་ད་དངོས་པོ་ཅིག་ཆགས་འདི་ཡོད་རེད། དེ་འདྲའི་མཆོད་པ་ཕུལ་ཡོད་ར། ད་དེ་མ་བཟུང་བའི་གི་ད་ང་ཚོས་ཕར་ལྟ་ཡི་གི་མི་རི་དང་རི་བ་དང་དེ་ཚོ་ཚང་མ་དེ་མཛེས་སྡུག་ཡིད་དུ་འོང་བ་ག་འདྲ་ཅིག་ཡོད་པ་ཡིན་ན། དེ་སོ་སོས་དཀོན་མཆོག་ལ་མ་བརྗེད་པའི་ཐོག་ནས་ཡ་མཆོད་པ་ཕུལ་དགོས་ཡ་དེ་ཅེས་པས་ཧ་ཅང་གལ་ཆེན་པོ་བརྩི་གི་ཡོད་རེད་ཟེར། རྣམ་པ་ཚོ་ནང་ད་མ་ཤེས་འདི་ངས་དེ་གས་ནི་ཡིན། ད་ཤེས་མཁན་དེ་ཚོ་ད་ཧ་གོ་ར། ད་ཡིན་ནའང་རིགས་གཅིག་གིས་དྲི་བ་ཁྱད་མཚར་བཏང་གི་འདུག་རྒན་ཁྱོད་བུ་མོ་གཅིག་སྡོད་ན་མེ་ཏོག་འདི་འདྲ་མང་པོ་བཏབ་ག་ཅི་ཡིན་ལབ་འདུག་དེ་བླ་རྒན་དུ་མཆོད་པ་ཕུལ་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚོ་ཡང་སོ་སོ་སོ་མེ་ཏོག་བཏབ་མེ་ཏོག་གི་དོན་དག་ག་རེ་སྒྲུབ་ཡ་ཡོད་པ་དེ། ཅི་ཚེ་ཕྱི་མའི་གི་དང་ཚེ་འདི་དང་ཕྱི་མ་དང་རང་དང་གཞན་གཅིག་གི་དོན་མང་པོ་ཅིག་སྒྲུབ་ཡ་ཡོད་པ་དེ་མ་བརྗེད་པ་བྱེད་དགོས་དེ་ཤེས་དགོས་གལ་ཆེན་པོ་རེད་བསམ་གི། མཆོད་པ་ཕུལ་སྟངས་དེ་བདག་གཞན་གཉིས་ཀྱི་དོན་དུ་དཀོན་མཆོག་གསུམ་ལ་མཆོད་པ་ཕུལ་བ་ཡིན་ན་རང་དོན་དང་གཞན་དོན་གཉིས་ཀ་ཆགས་ཀྱི་རེད། ད་མེད་ཡང་བྱས་ན་སོ་སོའི་གི་ཨ་ནི་ཆུང་ས་ནས་ཚེ་འདིའི་གི་བདེ་སྡུག་དང་ཨ་ནི་དེ་ལས་ཡང་ཆེ་ས་གི་སོ་སོ་སྐྱེ་བ་ཕྱི་མ་དང་ཨ་ནི་སྡུག་བསྔལ་ལས་གྲོལ་བའི་ཐར་པ་དང་དེ་འདྲའི་གི་དོན་དུ་ཡང་དཀོན་མཆོག་མཆོད་པ་ཕུལ་བ་ད་དེ་འདྲ་མང་པོ་ཅིག་ཡོད་རེད། ད་དེ་གས་དེ་དེ་མ་བརྗེད་ཡ་བྱས་ནས་ཅིག་མཆོད་པ་ཅིག་ཡིན་ན་དུས་དང་རྣམ་པ་ཀུན་ཏུ་འགྲོ་ན་འདྲ་འདུག་ན་འདྲ་ཉལ་ན་འདྲ་ནང་ན་འདྲ་གང་ལྟར་ག་འདྲ་ཅིག་ཡིན་ཀྱང་རུང་དེ་མིག་གིས་མཐོང་བ་དང་ཨ་མཆོག་གོ་བ་དང་སྣ་ནས་ཚོར་བ་དང་ལྕེ་ནས་མྱོང་བ་དང་ལུས་ནས་རེག་པ་དེ་ཚང་མ་དེ་ཡ་དཀོན་མཆོག་ནང་མཆོད་པ་ཕུལ་ཐུབ་པ་ཡིན་ན། ད་ཡིན་ནའང་ང་ཚོས་དཀོན་མཆོག་གིས་བཞེས་ཀྱི་རེད་དང་བཞེས་ཀྱི་མ་རེད་ཟེར་བ་དེ་སྐད་དྲིས་ཏེ་ང་ཚོ་ནི་ཤིན་ལྐོག་གི་རྣམ་གཞག་གི་སྐད་ཆ་ཅིག་རེད། ཡིན་ནའང་སོ་སོའི་གི་ཚེ་འདི་ལ་ཡིན་ན་སོ་སོས་དེ་འདྲའི་ཅིག་ཟེར་ན་མི་འདུག་ཁ་ཐུག་ཁ་ཐུག་གི་ཡིན་ན་སོ་སོའི་གི་སེམས་ཁམས་ཀྱི་འཕྲོད་བསྟེན་གྱི་ཐོག་ནས་བསམ་བཏང་བ་ཡིན་ན་དཀོན་མཆོག་ནང་ལ་དེ་འདྲའི་ཅིག་མཆོད་པ་ཕུལ་བ་བྱས་མཆོད་རྟེན་ནང་ཏོག་ཙམ་ཅིག་ཡོད་པ་ཡིན་ན་སོ་སོའི་སེམས་པ་སྐྱིད་པོ་ཡོད་རེད་ཟེར། ཆུང་ཙག་ཆུང་ཙག་ཆུང་ཙག་ཅིག་བསམ་བཏང་བ་ཡིན་ན་དེ་འདྲ་ཡོད་རེད་ཟེར། ངས་རྣམ་པ་ཚོ་ནི་ཁེ་ཕན་འདི་འདྲ་ཡོད་རེད་ཟེར། འོ་དེ་འགྲེལ་བཤད་བརྗོད་ངེས་འགྲོ་སོང་། འོ་དེ་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་ནི་ད་ཡང་ངའི་མེ་ཏོག་ནི་ང་ཚོ་མཉམ་དུ་ཅིག་བལྟ། རྣམ་པ་ཚོ་གི་དཀོན་མཆོག་མཆོད་པ་ཕུལ། ངས་ཡང་དཀོན་མཆོག་མཆོད་པ་ཕུལ། འོ་ད་དུས་སུ་རེད་ཟེར་ན། དེ་འདུག་བ། ཁྱིམ་རིགས་མེ་ཏོག་ད་དེ་ཚོ་སྤྲད་དུས་ན་ང་ཚོ་བོད་མིའི་ཐོག་ནས་ག་རེ་ལབ་དགོས་རེད་ཟེར། ཁྱིམ་པ་མེ་ཏོག་ལབ་དགོས་ར། ད་ཁྱིམ་རིགས་རེད། ཕྱི་རྒྱལ་བ་དེ་ཚོས་བཤད་སྟངས་བྱས་པ་ཡིན་ན་ཤིང་དེ་ཚོ་ཁོ་ནོ་ཚོ་ནང་མི་ནང་མི་ཟེར་སྐད་ཆ་ཡོད་ད། ད་འདི་ཚོ་ཚང་མ་ཁྱིམ་པའི་གི་ནང་མི་རེད། ཕེ་མི་ལི་ལབ་པ་ཅིག་འདུག་འདུག་སེ་བྱས་ནས་ད་ཁྱིམ་པའི་གི་ནང་མི་དེ་ཚོ་བྲིས་ཏེ་ད་མེ་ཏོག་ཤར་ཡག་གི་དུས་ཚོད་དེ་ཁ་སང་དེ་རིང་རེད་ཟེར། དེ་འདྲ་སོང་ཙང་ཁོ་ལོ་གཅིག་ལ་ཐེངས་གཉིས་ཤར་གི་ཡོད་རེད། དེ་རྣམ་པ་ཚོ་གིས་གལ་སྲིད་ལྟ་འདུག་སེ་བྱས་པ་ཡིན་ན་སོ་སོ་སོ་མཆོད་པ་ཕུལ་ཡག་གི་ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད་ཟེར། རྣམ་པ་ཚོ་དེ་ཞུ་འདོད་བྱུང་། འདི་ཅི། ཨ་ནི་ཅི་ད་མཆོད་པ་ཕུལ་ས་དེ་ལ། ཨ་ནི་བླ་མ་ཡི་དམ་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ནགས་ལྷ་དེ་དག་ཨ་ནི་ཅི་ད་ང་ཚ་དེ་ལ་ཟེར་ན་མི་འདུག་ཨ་ནི་ཡུལ་ལྷ་གཞི་བདག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ནི་ཡར་ཕུལ་བ་དང་མར་བསྔོ་བ་ལ་སོགས་པ་ཐམས་ཅད་དེ་བྱས་ཆོག་ར། ད་དེ་ད་ཡིན་ན་སྤྲུལ་གཞི་འདི་ཚོ་གི་ཐོག་ནས་ཨ་ནི་དེ་ཡང་ཅི་ལྟུང་བཤགས་ཀྱི་ཐོག་ནས། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཱུྃ་སྟོང་པ་ཉིད་དུ་གྱུར་ཟེར་ལྟུང་བཤགས་ཀྱི་ཐོག་ནས་ཨ་ནི་འདུག་སེ་བྱས་ཕུལ་ཐུབ་ན། ཨ་ནི་ཆོས་ཕྱོགས་ནས་བསམ་བཏང་བ་ཡིན་ན་བསོད་ནམས་དཔག་ཏུ་མེད་པ་བསགས་ཡ་དང་ཨ་ནི་ཆོས་ཆེན་པོ་ཅིག་ཆེ་བ་དང་དཔེར་ན་ཚོང་འདྲ་བོ་ཡིན་ན་ཚོང་ཆེན་པོ་ཅིག་ཁེ་ཕན་ཆེན་པོ་བསགས་ཡ་གི་དོན་དག་ཆུང་ཆུང་ཅིག་དོན་དུ་ཁེ་ཕན་ཆེན་པོ་བསགས་ཡ་གི་ཚོང་རྒྱག་སྟངས་ཅིག་ཡོད་ར། ཨོ་དེ་འདྲ་བོ་ཅིག་ད་ང་ཚོ་གི་དངོས་པོ་དེ་ཆུང་ཆུང་དེ་ཡར་ཕུལ་བ་ཡིན་ན་སོ་སོས་ཅིག་དོན་དག་ཆེན་པོ་སྒྲུབ་ཡ་གི། ད་འདུག་སེ་བྱས་ནས་ཡོད་རེད་ཟེར་རྣམ་པ་ཚོ་ནས་དེ་ཞུ་ཡ་ཡིན། ད་དེ་ད་ལྟ་ངའི་འགྲེལ་བཤད་དེ་ཚང་མ་དེ་ང་ཚོ་ཆོས་དད་མི་མང་གི་ཆོས་དད་ཡོད་མཁན་དེ་ཚོས་ཀྱི་ཁྱད་པར་དུ་ནང་པའི་གི་ཆོས་དད་ཡོད་མཁན་མི་མང་དེ་གར་ནི་འགྲེལ་བཤད་འདྲ་བོ་ཅིག་གཙོ་བོ་རེད། ད་དེ་མ་ཡིན་མཁན་གྱི་ང་ཚོ་ཆོས་ལུགས་པ་ཡིན་ན་འདྲ། ཆོས་ལུགས་པ་མེད་ན་འདྲ། ཚན་རིག་པ་ཡིན་ན་འདྲ། ཚན་རིག་པ་མེད་ན་འདྲ། གང་ལྟར་མདོར་བསྡུས་ནས་བཤད་པ་ཡིན་ན། ཨ་ནི་ང་ཚོ་ལྟ་བ་ལྟ་གྲུབ་ཡོད་ཀྱང་མེད་ཀྱང་ག་འདྲ་ཅིག་ཡིན་ན་ཡང་དེ་མཐའ་དག་གི་ག་རེ་རེད་ཟེར་བ་ཡིན་ན། ཨ་ནི་མེ་ཏོག་དང་ང་ཚོ་མཉམ་དུ་འབྲེལ་བ་ཡིན་ན་ང་ཚོར་ཁེ་ཕན་ག་རེ་ཡོད་རེད་ཟེར་བ་དེ་ད། ད་དེ་ང་ཚོ་ཚང་མ་གི་ཐུན་མོང་དུ་ཁས་ལེན་དགོས་དེ་ཨ་ནི་འཕྲོད་བསྟེན་ཕན་ཐོགས་ཆེན་པོ་ཡོད་རེད་ཟེར་བ་དེ་ད། ང་ཚོ་ཐུན་མོང་གི་ཁེ་ཕན་གྱི་ཐོག་ནས་འགྲེལ་བཤད་ཅིག་རྒྱག་དགོས་པ་ཡིན་ན་འཕྲོད་བསྟེན་གྱི་ཐོག་ནས་ཅི་མེ་ཏོག་གི་མཛེས་སྡུག་དང་དེ་ཚོ་དེ་ལྟ་བུ་རེད། ཨ་ནི་མིག་གི་སེམས་པ་དེ་ཚོ་དེ་ཚོ་གུ་ཡངས་པོ་ནང་ཆགས་དང་། ད་དེ་ནང་བཞིན་གྱི་ཨ་ནི་མེ་ཏོག་གི་རིགས་སྣ་ཚོགས་ཀྱི་ལ་བརྟེན་ནས་ཨ་ནི་དེའི་ཐོག་ནས་ང་ཚོ་ཕར་ཚུར་ཨ་ནི་ང་ཚོ་སྣུམ་མཉམ་སྤྱོད་བྱེད་ཡ། ང་ཚོའི་གི་ནང་སུ་བཅོས་བཞག་གི་ཨ་ནི་ཅི་ད་ལྟ་དེ་ཡོད་ར། འོ་འཚོ་སྣུམ་ཨོག་སི་ཇན། ད་དེ་ཚོ་སྤྲད་དེ་ཁོ་ཚོའི་རྩ་ནས་ང་ཚོ་ཚུར་ནས་ཡ་དང་། ང་ཚོའི་ངོས་ནས་ཕར་ཀར་བོན་ཌའི་ཨོག་སའིཌ་དུ་སྣུམ་ཡོད་ར། དེ་ཚོ་སྤྲད་དེ་ཁོ་ཚོར་ཕར་སྤྲད། ཨ་ནི་ང་ཚོ་མཉམ་ལས་འདྲ་བོ་བྱས། ཨ་ནི་འདུག་སེ་བྱས་མཉམ་སྤྱོད་འདྲ་བོ་བྱས། ཨ་ནི་ང་ཚོ་སྐྱེ་དངོས་ཀྱི་རིགས་ཡིན་པ་གཅིག་པ་ཡིན་པ་སོང་ཙང་ཨ་ནི་ཅི་མཉམ་དུ་ཅི་སྐྱིད་སྡུག་མྱོང་ལ་ལ་མི་འདུག་སྐྱིད་སྡུག་མཉམ་མྱོང་བྱས་ཟེར་ན་མི་འདུག་ཨོ་དེ་འདྲའི་འདྲ་བོ་གི་ད་ཁེ་ཕན་ཅིག་ང་ཚོ་འཇིག་རྟེན་ཐུན་མོང་གི་ཐོག་ནས་ཟེར་ན་མི་འདུག་ཚན་རིག་གི་ཐོག་ནས་ཟེར་ན་མི་འདུག་དེ་འདྲ་གི་འགྲེལ་བཤད་རྒྱག་ཡ་ཡོད་རེད་ཟེར་རྣམ་པ་ཚོ་ན། གང་ལྟར་ཀྱང་ང་ཚོས་ཕྱོགས་ག་རེ་གི་ཐོག་ནས་བལྟ་བ་ཡིན་ན། ཅི་རྩི་ཤིང་དང་ང་ཚོའི་བར་གྱི་འབྲེལ་བ་དང་དེ་ནང་བཞིན་གྱི་སོ་སོ་སྒེར་གྱི་ཁེ་ཕན་སྒྲུབ་སྟངས་དང་རྐྱེན་ངན་གཞན་དང་གཞན་དག་ལ་ཨ་ནི་ལྟོས་ནས་འདུག་ཅེས་འགྲོ་ལུགས་སྒྲུབ་སྟངས་སྐོར་ནས་ཨ་ནི་རྣམ་པ་ཚོ་ནོ། ཨ་ནི་ཅི་ཞེ་དྲག་གི་དེ་ཡོད་རེད་ཟེར་དེར། ད་ང་ཚོ་ག་ལོག་གི་ཕྱིར་སོ་སོས་བྱས་ཤེས་པ་ཡིན་ན་བསམ་ཤེས་པ་ཡིན་ན། ཨ་ནི་དེ་ཚོའི་ཐོག་ནས་ང་ཚོ་ཁེ་ཕན་མང་པོ་ཅིག་འབྱུང་གི་ཡོད་པ་དེ་ཨ་ནི་ཚོར་ཐུབ་པའི་ཐོག་ནས་འགྲེལ་བཤད་ཅིག་བརྗོད་པ་ཡིན་ན་ཨ་ནི་ཁེ་ཕན་མང་པོ་ཅིག་མཐོང་ཐུབ་ཡ་ཡོད་རེད་ཟེར་དེ་ཞུ་ཡ་ཡིན། ཨ་ནི་ཚང་མ་འདི་འདྲ་ཅིག་ཡིན། ད་མེ་ཏོག་དང་འདྲེས་འདུག་བྱས་ནས་ཨ་ནི་ཅིག་ག་ལ་གང་འཚམ་སོ་སོའི་ལྟ་ཚུལ་ཟེར་ན་མི་འདུག་ཚོར་སྣང་ཟེར་ན་མི་འདུག་འདི་འདྲ་གི་ཐོག་ནས་ད་ངས་འདིར་ཁ་ཐུག་ནས་མེ་ཏོག་རྐང་ཁ་ཤས་ཅིག་ཡོད་ར། འོ་དེ་ཚོ་དང་འབྲེལ་ནས་ཨ་ནི་རྣམ་པ་ཚོ་ནས་ངས་འགྲེལ་བཤད་བསྡུས་བསྡུས་ཅིག་རྒྱབ་བཞག་ན་དྲན་སོང་། མེད་ནས་ཁ་ཤས་ཅིག་ཡང་བལྟ་ནས་ལ་ཁེ་འདི་མེ་ཏོག་ནང་ཅོང་ཅོག་ལྟ་བུ་བརྒྱབ་ནས་ཁྱད་མཚར་སང་དེ་འདྲའི་ཚོགས་ཡོད་ས་རེད་ཅིག་ཡང་། དེ་འདྲ་ཡིན། ཨ་ནི་ཚང་མ་ནོ་བཀྲ་ཤིས་བདེ་ལེགས། འགྲེལ་བཤད་གལ་ཆེ་བ་ཅིག་ཡང་བསྐྱར་ལྷག་བཞག་ང་། ག་རེ་ཟེར་ན་ད་ལྟ་གོང་དུ་ངས་རྣམ་པ་ཚོ་ནང་མཆོད་པ་ཕུལ་སྟངས་ཅིག་ཞུ་ར། ཞུ་བ་ནང་བཞིན་ད་ལྟ་འདི་ང་ཚོ་མེ་ཏོག་འདི་ཚོ་རེ་རེ་ནས་རྫ་ཁུག་རེ་རེ་བཙུགས་བཞག་འཇུག་གི་མེ་ཏོག་ཆུང་ཆུང་རེ་རེ་དང་དེ་ད་ཡིད་དུ་འོང་གི་གནས་ཚུལ་ཅིག་རེད། དེ་ནས་ཡིན་ནའང་ད་དེ་ལས་ཕར་རྣམ་པ་ཚོ་གི་རླབས་ཆེར་བསམ་བཏང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་དེ་ཅིག་ཞུ་འདོད་བྱུང་། འོ་ན་རླབས་ཆེ་གི་བསམ་ག་རེ་བཏང་ཐུབ་ཀྱི་རེད་ཟེར་ན། ཕུལ་ཡ་གི་འདི་མེ་ཏོག་གཅིག་ཡིན་ན་ཡང་། མེ་ཏོག་འདི་ཡིད་ཀྱིས་ཕར་སྤྲུལ་ནས་འདི་སྤྲུལ་གཞི་དུ་འགྱུར་ནས། ཡིད་ཀྱིས་ཕར་སྤྲུལ་ནས། སོ་སོའི་བསམ་བློ་ག་ཚོད་བཏང་ཐུབ་ན་འཇིག་རྟེན་གྱི་ཁམས་ཡོངས་སུ་རྫོགས་པ་དེ་ཕར་ཁྱབ་པ་འདྲ་བོ་ཅིག་ཕར་སྤྲུལ་ནས། འདུག་སེ་བྱས་ནས་ཕུལ་ཐུབ་ན། ཨ་ནི་རླབས་ཆེན་གྱི་མཆོད་པ་ཆགས་ཀྱི་རེད་ཟེར་རྣམ་པ་ཚོར་འདི་གཅིག་ཞུ་འདོད་བྱུང་། ད་འཇིག་རྟེན་གྱི་ཁམས་ནང་ལོགས་ད་ང་རང་ཚོ་འཇིག་རྟེན་གྱི་ཁམས་དུ་མ་བཤད་དགོས་རེད། ཡང་ང་ཚོ་ཆོས་ལུགས་ཀྱི་སྔ་མ་ནས་ཡིན་ན་ཟེར་ན་མི་འདུག་ང་ཚོ་ནང་པ་ནང་གཅིག་བྱས་པ་ཡིན་ན་ཨ་ནི་དྲང་བདེན་གྱི་འཇིག་རྟེན་ཁམས་གསུང་བཤད་འཇོག་གི་རྣམ་གཞག་གཉིས་འདྲ་བོ་ཅིག་ཡོད་རེད། རྣམ་གཞག་གཅིག་དེ་མཛོད་པའི་གི་ལུགས་དང་གཅིག་དེ་ད་ལྟ་ང་ཚོ་དུས་འཁོར་ལ་སོགས་པའི་གི་ལུགས་ནང་ལོགས་ནས། དེ་ཚོ་སྤྲད་དུས་ནང་ད་ང་ཚོ་འཇིག་རྟེན་ཁམས་ཀྱི་ཆགས་རིམ་དེ་ཨ་ནི་འོག་གི་ནང་གི་དཀྱིལ་འཁོར་དང་དེ་ཉིད་ཀྱི་ད་རི་རྒྱལ་ལྷུན་པོ་དང་རི་རྒྱལ་ནང་ལོགས་འདོད་ལྷ་རིགས་དྲུག་དང་དེ་ནས་གཟུགས་ཁམས་ནས་རིགས་དེ་ཚོ་དང་གཟུགས་མེད་ཀྱི་ཁམས་དང་དེ་སྐད་བྲིས་ཏེ་འདུག་ཟེར་གསུང་བཤད་འཇོག་གི་རྣམ་གཞག་ཅིག་ཡོད་ར། དེ་ཚོ་ད་ག་ལབ་དགོས་ཀྱི་ང་ཚོ་སྐབས་དེ་དང་དུས་དེ་དང་གདུལ་བྱ་དེ་དང་ཁམས་དང་མོས་པ་དེ་དག་ལ་ལྟོས་ཀྱི་ད་གསུང་བཤད་འཇོག་གི་གནའ་ཡིག་གི་ད་ན་ད་དེ་སྐད་བྲིས་ཏེ་གཙོ་བོ་མི་ཚོ་གི་རྩོད་པ་ནང་ག་རེ་བྱས་ཀྱི་ཟེར། གནའ་ཡིག་གི་རྒྱ་གར་གྱི་བསམ་བློའི་ཐོག་ལྟ་ཚུལ་དེ་ཚོ་ལ་གཞི་བཟུང་བའི་ཐོག་ནས་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐབས་ལ་མཁས་པ་བྱས་ནས་གསུང་བཤད་འཇོག་རེད་བསམ་མཁན་མང་པོ་ཡོད་རེད་ཟེར་དེ་ཞུ་འདོད་བྱུང་། ཡིན་ནའང་དེང་སང་གི་ང་ཚོས་བསམ་བཏང་སྟངས་བྱས་པ་ཡིན་ན། ཨ་ནི་ང་ཚོའི་འཇིག་རྟེན་གྱི་ཁམས་དེ་འཇིག་རྟེན་གཅིག་དང་དུ་མ་ཟེར་འཇིག་རྟེན་གཅིག་གི་རྣམ་གཞག་བཤད་དགོས་རེད། དེ་ནི་ང་ཚོས་ད་བིག་བན་ཐི་རི་གཅིག་ཐོག་ནས་མར་བཤད་པ་ཡིན་ན། ཨ་ནི་ཡོད་ལོ་ཐེར་འབུམ་14 15 16ཟེར་ད་ཚོད་དཔག་འདྲ་མིན་སྣ་ཚོགས་བྱེད་མཁན་ཡོད་རེད། ད་དེ་འདྲའི་གི་རྒྱ་ཆེན་གྱི་འཇིག་རྟེན་གྱི་ཁམས་གཅིག་ཏུ་བསམ་བཏང་བ་ཡིན་ན། དེ་ཀུན་ཏུ་ཕར་ཕྱོགས་སུ་བསམ་ས་ཡིད་ཀྱིས་ཕར་སྤྲུལ་ནས་མེ་ཏོག་འདི་རེ་རེ་བཞིན་ཕར་འདུག་སེ་ཅིག་མཆོད་པ་ཕར་སྤྲུལ་ནས་ཡར་ཕུལ་བ་ཡིན་ན་རླབས་ཆེན་རེད། དེ་མ་ཚད་ག་རེ་ཟེར་ན། ཨ་ནི་འཇིག་རྟེན་སྣ་ཚོགས་བསམ་བཏང་བ་ཡིན་ན་དེ་ལས་ཀྱི་ཕར་ཨ་ནི་སྟོང་གསུམ་གྱི་མཁའ་དབྱིངས་ཟེར་མི་འདུག་སྟོང་གསུམ་གྱི་མཁའ་དབྱིངས་ཀྱི་དེ་གི་ཀུན་ལ་ཁྱབ་པའི་གི་དེ་ཉིད་འཇིག་རྟེན་གྱི་སྣ་ཚོགས་པ། ཨ་ནི་བིག་བན་ཟེར་མི་འདུག་ད་དེ་འདྲའི་གི་ད་སྟོང་གསུམ་གྱི་ནང་ལོགས་ནང་ད་དེ་སྣ་ཚོགས་ཅིག་ཡོང་གི་ཡོད། དུ་མ་ཞིག་ཡོང་གི་ཡོད། འོ་དེ་རེ་རེ་གི་ནང་ལོགས་ནང་ཨ་ནི་ཅིག་ང་ཚོ་འཇིག་རྟེན་ཁམས་གཅིག་ཏུ་ལྟ་ཡི་གི་ལྟ་བ་ཅིག་ཡོད་ར། འོ་བིག་བན་ཐི་རི་གཅིག་གི་ཐོག་ནས་ལྟ་ཡི་གི་གལ་ཏོ་ཆེན་པོ་གཅིག་གི་ཐོག་ནས་ལྟ་ཚུལ། འོ་དེ་འདྲ་བོ་ཕར་སྣ་ཚོགས་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་དུ་མ་ཕར་ཡོད་པ་བྱེ་བ་ཕྲག་བརྒྱ་གི་དེ་འདྲ་ཡོད་པ་དེ་ཚོ་ཀུན་ཕར་ཕྱོགས་སོང་ཙང་གི་འདུག་སེ་ཕུལ་ཐུབ་པ་ཡིན་ན། ཨ་ཅེ་ད་རླབས་ཆེན་རེད། ད་དེ་ལས་མར་ཆུང་སླེབས་སོང་ན་འཇིག་རྟེན་ཁམས་ཅན་འཇིག་རྟེན་སྣ་ཚོགས་ལས་མར་ཆུང་སླེབས་སོང་ན་འཇིག་རྟེན་གཅིག་འཇིག་རྟེན་གཅིག་ལས་མར་ཆུང་སླེབས་སོང་ན་ཨ་ནི་སྐར་ཚོགས་གཅིག་སྐར་ཚོགས་གཅིག་ནང་མར་སླེབས་སོང་ན་ཨ་ནི་སྐར་མ་གཅིག་གི་བརྒྱུད་རིམ་སྐར་མ་གཅིག་གི་བརྒྱུད་རིམ་གྱི་ཐོག་ནས་མར་བསམ་བཏང་ཨ་ནི་གཟའ་སྐོར་ར་རྒྱག་མཁན། གཟའ་སྐོར་ར་རྒྱག་མཁན་ནང་ལོགས་ན་ང་ཚོའི་གི་ད་སྐར་མ་ཉི་མ་ལྟ་བུར་མཚོན་པ་ཡིན་ན་དེ་ལ་སྐོར་ར་རྒྱག་མཁན་གཟའ་ཆེན་པོ་བརྒྱད་ཟེར་ན་མི་འདུག་དེ་འདྲ་ཅིག་ཡོད་ར། ད་དེའི་ཐོག་ནས་མར་ང་ཚོ་འཛམ་གླིང་ད་དེ་ཚོ་འཇིག་རྟེན་གྱི་ཁམས་དེ་ཚོ་བསམ་བཏང་བ་ཡིན་ན་ཨ་ནི་ང་ཚོ་འཛམ་གླིང་དེ་ཚོ་ཞེ་དྲག་གི་ཆུང་ཆུང་ར། ད་ལྟའི་སྐོར་རེད་དེ་ཏིལ་འབྲུ་ཙམ་གྱི་མ་གཏོགས་ཡོད་མ་ཟེར་ན་འགྲིག་ཡོད། ཏིལ་འབྲུ་ཙམ་ལས་ཡོད་མ་ལབ་ན་འགྲིག་ཡོད། ད་དེ་འདྲའི་གི་དེ་སྐད་བྲིས་ཏེ་བསམ་བཏང་ཐུབ་པ་ཡིན་ན་ད་ཆོས་ཕྱོགས་ནས་ང་ཚོ་རླབས་ཆེན་གྱི་ད་མཆོད་པ་དང་དེ་འདྲའི་གི་ཆགས་པ་མ་ཚད། ཚེ་འདི་ཡི་གི་ཚོད་ཚོད་ཀྱི་བསམ་བཏང་སྟངས་བྱས་ན་མི་དེ་ཡི་གི་བསམ་ནུས་ཀྱི་རྒྱ་ཆེན་པོ་ཡོད་པ་དང་། བསམ་ནུས་ཀྱི་མཐོང་རྒྱ་ཐོས་རྒྱ་ཟེར་གྱི་གལ་ཆེན་པོ་བརྩི་གི་ཡོད་ར། དེ་ན་རྒྱ་ཆེན་གྱི་བསམ་བཏང་ཐུབ་ཡག་གི་དེ་འདྲ་ཡི་ཆགས་ཀྱི་ཡོད་རེད། དེ་སྐད་བྲིས་ཏེ་བསམ་བཏང་གི་གལ་ཆེན་པོ་རེད། དེ་ཚོ་བྲིས་ཏེ་ག་རེ་བྱས་ཡོད་ཟེར་ན། ཨན་ཅི་མི་ཚེ་ཧའོ་དེ་ལྟ་ན་དེ་ཚོ་བཞེངས་ནས་སྙིང་པོ་ག་རེ་ཡོད་ཟེར་དེ་འདྲའི་བསམ་བཏང་མཁན་ཡོད་རེད་ཁ་ཤས། ཡིན་ན་དེ་འདྲ་མ་རེད། སྙིང་པོ་མེད་པ་མ་རེད། ཆོས་ཕྱོགས་ཐོག་ནས་ཡིན་དང་སྙིང་པོ་ཡོད་དང་འཇིག་རྟེན་གྱི་ཐོག་ནས་བསམ་བཏང་སྙིང་པོ་ཡོད་རེད། ཚེ་འདི་གི་མི་ཚེ་སྐྱེལ་སྟངས་ཐོག་ནས་བསམ་བཏང་ཡིན་སྙིང་པོ་ཡོད་པ་ཤ་སྟག་རེད། དེ་འདྲའི་སོང་ཙང་རྣམ་པ་ཚོ་གིས་ད་དེ་འདྲ་བྱས་ནས་ད་ཕུལ་ཐུབ་ན་ཡག་པོ་ཡོད་རེད་ཟེར། དེ་འོང་དེ་འདྲ་ཅིག་པ་སང་ད་ག་རང་གི་གོང་དུ་ལྷག་བཤད་འཇོག་གི་ཨ་ནི་ང་ཚོའི་མེ་ཏོག་ཆུང་ཆུང་ཅིག་ཡིན་ན་ཡིད་སྤྲུལ་བྱས་ནས་ཕར་ཕུལ་སྟངས་ཅིག་ཡོད་ར། འོང་དེའི་སྐོར་ཅིག་ཞུ་བ་ཡིན། ད་འདི་ད་ངས་སྔགས་ཆུང་ཆུང་ཅིག་ཡོད་རེད། དྲི་མ་ཧ་ལས་ཞིམ་པོ་རེད། དབྱིན་ཇི་གི་མིང་ཡིན་ན་བེ་སིལ་ལབ་འདུག་དེ་རེད། བོད་མིང་འདིའི་ཐོག་ནས་རྩྭ་འདིར་མིང་ག་རེ་བཏགས་ཡིན་ན། དེ་ངས་མགོ་ཚོས་མ་སོང་། རྣམ་པ་ཚོ་གིས་མཁྱེན་གྱི་འདུག་ན་ཅིག་གསུངས་དང་། དེ་འདྲ་སོང་ཙང་དེ་ཚོ་བྲིས་ཏེ་ཨ་ནི་དྲི་སྣ་དང་དྲི་ཕ་ཧ་ལས་ཡག་རླབས་ཆེན་གྱི་དྲི། འོ་དྲི་མ་དེ་འདྲ་ཡག་ཡོད་འཇུག་དྲི་མ་ཧ་ལས་ཡག་ཞིམ་པོ་རེད། དེ་ཚོ་བྲིས་ཏེ་དྲི་ཡི་ཐོག་ནས་མཆོད་པ་ཕུལ། གཟུགས་ཡི་ཐོག་ནས་སྒྲ་ཡི་ཐོག་ནས་དྲི་ཡི་ཐོག་རོ་ཡི་ཐོག་ནས་རེག་བྱ་གི་ཐོག་ནས་མདོར་ན་འདོད་ཡོན་ལྔ་གི་ཐོག་ནས་འདུག་སེ་བྱས་ནས་ང་ཚོ་ད་མཆོད་པ་ཕུལ་ཡ་ཡོད་ར། འོ་འདུག་སེ་རེད། རྣམ་པ་ཚོ་དེ་འདྲ་ཅིག་ཡིན། དེ་ནི་ད་ཨ་ནི་མེ་ཏོག་ཆུང་ཆུང་ཅིག་ལ་ཡང་བླ་རྒན་དེ་གིས་འགྲེལ་བཤད་མང་པོ་ཅིག་བརྗོད་གི་འདུག་ཙང་ཁ་ཤས་ཡང་དེ་ཅིག་མགོ་ན་མདོག་ཁ་པོ་རེད། ཁ་ཤས་ནི་ནང་ནས་བླ་རྒན་གྱི་བཤད་དེ་ཚོ་ནང་རྒྱུ་མཚན་འདུག་བསམ་བཏང་ཚར་ཅིག་འདུག་གཞི་བཞག་ཚར་ཅིག་འདུག་ཙང་དྲན་སྲིད་མདོག་ཁ་པོ་རེད། དེ་ག་རེ་ཟེར་ན་ང་ཚོ་ཁམས་རྣམས་དང་ནི་མོས་པ་དང་ཟེར། སེམས་ཅན་སོ་སོ་ཁམས་སོ་སོ་མོས་པ་སོ་སོ། ད་དེ་ང་ཚོ་འཇིག་རྟེན་གྱི་ཁམས་ནང་ལ་ཡོང་དུ་ཡོད་རེད། ད་ཡོང་ཆོག་ལ་ཆོག་པ་རེད། ད་དེ་ག་རེ་ཟེར་ན་ང་ཚོ་ཚང་མ་དགོངས་པ་གཅིག་ཆགས་ཀྱི་མེད་པ་སོང་ཙང་འདུག་སེ་བྱས་ནས་ནི་དགོངས་ཚད་དེ་མ་འདྲ་བ་མ་འདྲ་བའི་ཐོག་ནས་བསམ་བློ་མ་འདྲ་བ་ཡོང་ཆོག་གི་རེད་ཟེར། དེ་ཚོ་བྲིས་དུས་ནོ་ཅིག་སྐྱོན་ཟེར་མཁན་ཡོད་མ་རེད། ཤེས་ཡོན་གྱི་ཆོས་ཁས་ལེན་ཡིན་གྱི་ཡིན་ན་བསམ་དེ་འདྲ་བཏང་ཡ་དང་། ཆོས་ཁས་མ་ལེན་འདི་ངེས་ཅིག་ཡིན་ན་བསམ་དེ་འདྲ་གཏོང་བ་དེ་མི་དེ་བསམ་རྒྱ་ཆེན་པོ་ཡོད་འཇོག་ཅིག་ཆགས་ཀྱི་ཡོད། དེ་གས་བྲིས་ཏེ་ཕན་ཐོགས་ཡོད་རེད་ཟེར་རྣམ་པ་ཚོ་དེ་ཞུ་ཡ་ཡིན། ཚང་མ་ད་ག་རང་ཡིན། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་ནི་ང་ཚོ་མཉམ་དུ་ཡིན་ད། མ་ཡང་ཆོས་སྣ་ཚོགས་མེ་ཏོག་དང་། དྲི་ཞིམ་བདུག་སྤོས་རྣམ་གསུམ་དུ་མཆོད་ཟེར། ཡང་གང་ཡིད་ཀྱི་མཆོད་སྤྲིན་ཀྱང་། བསོད་ནམས་ཞིང་མཆོག་ཁྱོད་ལ་མཆོད་པ་འབུལ་ཟེར།